ཆེ་བོ་ལབ་ད་བྱས་ཙང་། རུ་པོ་ཆེ་སང་། ཨོ་ཁེ། ཨ་ནི་ང་ཚོ་བསླབ་ཚན་འདི་དེ་རིང་འགྲོ་ཡའི་བསླབ་ཚན་འདི་ག་རེ་རེད་ལབ་ན། ཨོ་ཁེ། དེ་རིང་ང་ཚོ་འདི་རེད་ད་ལོ། བསླབ་ཚན་ལྔ་པ་འདི་བྱེད་ར། ཨའོ་སི་ར། བསླབ་ཚན་ལྔ་པ་བྱས། ཨ་ནི་བསླབ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ངས་ད་གིན་འགྲོ་ཚར་ཡིན་པ་དེ་བྱས། ད་ལྟ་དེ་རིང་ང་ཚོ་བསླབ་ཚན་དེ་བསླབ་ཚན་ལྔ་པ་དེ་བྱེད་ར། བསླབ་ཚན་ལྔ་པ་དེ་ག་རེ་རེད་ལབ་ན། ཤིང་ཏོག་གི་མིང་ངོ་སྤྲོད། ཨའོ་སི་ར། ཨ་ནི་དེ་རིང་2021 སྤྱི་ཟླ་6་པའི་ཚེས་12་ར་རེད་མ་རེད། རེད། ཨོ་ཁེ། ད་ཤིང་ཏོག་གི་མིང་ངོ་སྤྲོད་ལ་ཤིང་ཏོག་དེ་ལ་ག་རེ་ཡོད་ལབ་ན་དང་པོ་སེའུ་བྱེད་ར། ད་ཁྱེད་རང་ཚོ་ཨང་ཀི་དང་པོ་དེ་བྲིས། ཨ་ནི་སེའུ་ལབ་ནས་བྲིས་ན་འགྲིག་གི་རེད་ར། ཨོ་ཁེ། ད་སེའུ་ལ་ག་རེ་ཡོད་ལབ་ན་འདི་ཚོ་ཡང་བྲིས་ཐུབ་ན་འགྲིག་གི་རེད། བྲིས་མ་ཐུབ་ན་འགྲིག་གི་རེད། སེའུ་ཤིང་ཏོག་འདི་ག་རེ་ལབ་ན་འདི་རེད་ར། ཤིང་ཏོག་ཁོ་རང་ཤིང་ཏོག་སེའུ་འདི་འདི་བྱེད་ར། ཨ་ནི་འདི་ག་རེ་ལབ་ན་ཤིང་ཏོག་སེའུ་གི་སྡོང་པོ་བྱེད་ར། ཤིང་སྡོང་། རེད་མ་རེད། ཤིང་ཏོག་རེད། སེའུ་ཡི་ཤིང་སྡོང་བྱེད། ད་འདི་ག་རེ་ལབ་ན་ཤིང་ཏོག་སེའུ་ཡི་ཁུ་བ་བྱེད་ར། སེའུ་ཡི་ཁུ་བ། ཨའོ་སི་ར། ཨོ་ཁེ། ད་གཞི་སེའུ་ལབ་ཡ་དེ་ཁྱེད་རང་ཚོ་ནི་ངེད་ཀྱི་དབྱིན་ཇི་ནང་ལོགས་ལ་རྗེས་ལ་འོག་ནས་བྲིས་བཞག་ཡོད། རྗེས་ལ་བསྟན་དགོས་ལོ། ད་དང་པོ་ཁྱེད་རང་ཚོ་འདི་བྲིས་དང་། ཨའོ་སི་ར། ཨོ་ཁེ། ད་དེ་གི་འགྲོ་ཚར་རྒྱུ་དེ། བསྟན་འཛིན་ལེགས་སྨོན་ལགས། ལགས། འདི་ཀློག་དང་ལོ། མཐོང་གི་འདུག་བ་དེ། འདུག་ག་རེ། ས་འགྲེང་བུ་སེ། བ་ཞབས་ཀྱུ་བུ། སེའུ། སེའུ་ར། ཨོ་ཁེ། ཤིང་ཏོག་སེའུ་ལ་རེད་ལོ། ད་ཤིང་ཏོག་སེའུ་ནི་ག་ལ་ཡོད་ལབ་ན་ཤིང་སྡོང་གི་སྒང་ལ་སྐྱེས་ཡོད་རེད་མ་རེད། རེད། ཨོ་ཁེ། ཤིང་ཏོག་སེའུ་ཟ་ན་ག་རེ་བྱེད་ཀྱི་རེད། ཟ་ན་རོ་མངར་ཞིང་རོ། ཟ་ན་རོ་མངར་མོ་ཡོད་རེད། རེད་མ་རེད། ཨོ། ཨ་ནི་ཁོ་རང་གིས་ག་རེ་བྱས་ཡོད་རེད་ལབ་ན་སེའུ་ཁུ་བ་ཡང་བཟོ་ཡ་ཡོད་རེད། རེད་མ་རེད། ཨོ་ཁེ། ད་ཤིང་སྡོང་སེའུ་གཅིག་བྱས། འདི་སྒང་ལ་ཁྱེད་རང་ཚོ་རྩོམ་འདྲ་བོ་བྲིས་ལབ་ཟ་ན་བོད་ཡིག་ནང་ལ་བསྡུས་འདྲ་བོ་བྲིས་ཡ་ཡོད་རེད་ལོ། དེ་འདྲ་བོ་བྱས་ནས་བྲིས་ཡ་རེད། ཧ་གོ་སོང་ར། ཁོ་རང་ས་ཆ་ག་བ་ག་ལ་ཡོད་མེད། ས་ཆ་ག་རེ་ལ་ཤིང་ཏོག་དེ་མང་པོ་ཡོད་མེད། ཁོ་རང་ནས་ཤིང་ཏོག་ཟ་མཁན་མི་ག་རེ་ག་རེ་ཡོད་མེད། དེ་འདྲའི་འདྲ་བོ་སྐོར་བྲིས་ན་ག་རེ་ཆགས་ཀྱི་རེད་ལབ་ན་ཤིང་ཏོག་སེའུ་སྐོར་རྩོམ་བྲིས་ན་དེ་འདྲའི་འདྲ་བོ་བྲིས་ཡ་རེད། ཧ་གོ་སོང་ར། ཨོ་ཁེ། ད་ཤིང་ཏོག་སེའུ་སྐོར་ལ་ངས་བྲིས་བཞག་ད་རྗེས་མ་ཁྱེད་རང་ཚོ་ཡང་ཤིང་ཏོག་གཞན་པ་སྐོར་ལ་བྲིས་ཡ་རེད། ད་ཧ་གོ་སོང་ར། ད་ལེགས་སྨོན་གཉིས་པ་དེ་ལེགས་སྨོན་བྱེད་ར། ཨ་ཁེ་གཉིས་པ་དེ་བྲིས་ར། གཉིས་པ་དེ་ག་རེ་ལབ་ན་ལེགས་སྨོན་བྱེད་ར། བསྟན་འཛིན་ལེགས་སྨོན་ལགས་འདི་ཀློག་དང་། འདི་ག་རེ། འདི་ཀློག་ཐུབ་འདུག་གས། མི་འདུག་ང་ཀློག་ཐུབ་མི་འདུག་འདི། ལ་འགྲེང་བུ་ལེ། མ་ན་རོ་མེ་ན་མེན། ལེགས་སྨོན། ཨོ་ཁེ། ལེགས་སྨོན། དེ་གཉིས་གཅིག་པ་རེད་ལོ། ཨའོ་སི་ར། རེད། ཨོ་ཡ། ལེགས་སྨོན་བྱེད་ར། ད་འདི་ག་རེ། ལན་ཆགས་བྱེད་ར། ལན་ཆགས། ལེགས་སྨོན་བཟོ་ཡ་བྱ་ར། འདི་ལེགས་སྨོན་ཁུ་བ་བྱེད་ར། ལེགས་སྨོན་ཇུས། ཧ་གོ་སོང་ར། ཨོ་ཁེ། ད་ཁྱེད་རང་ཚོ་གལ་ཆེ་ཤོས་ག་རེ་བྱས་རེད་ལབ་ན་ལེགས་སྨོན་ལབ་ནས་ཨང་ཀི་གཉིས་པ་དེ་བྲིས། ལེགས་སྨོན་ལབ་ནས་བྲིས་དེ་རེད། ཧ་གོ་སོང་ར། ཧ་གོ་སོང་ར། ཨོ་ཁེ། ད་གསུམ་པ་དེ་ག་རེ་རེད་ལབ་ན་གསུམ་པ་དེ་ཀུ་ཤུ་བྱེད་ར། གསུམ་པ་དེ་ཀུ་ཤུ་བྱེད། བསྟན་འཛིན་མཐུ་སྟོབས་ལགས། དེ་ཚེ་ཐུབ་ལ་དེ་ཀློག་དང་། ཙི་ཙི་ཐུབ་ཡོད། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ་ཀེ། ཀུ་ཤུ་ར། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་དེ། ཨ་ནི་ཀུ་ཤུ་དམར་སྨུག་བྱེད་རོགས་དེ། ཀུ་ཤུ་དམར་སྨུག་ལབ་དུས་ག་རེ་ལ་ཧ་གོ་ཡ། ཀུ་ཤུ་ལབ་ན་ཁོ་རང་གི་མིང་བྱེད་རོགས། དམར་སྨུག་ལབ་ན་ག་རེ། དེ་ཚོ་རེད་བྱས། དམར་སྨུག་ལབ་ན་ག་རེ་རེད། ཚོན་ཁྲ་དམར་པོ། ཁོ་རང་གི་ཁ་དོག་ཁོ་རང་གི་ཚོན་མདོག་དེ་ག་རེ་ལབ་ན་དམར་པོ་རེད་ར། ཨོ་ཀེ། དེ་བྱས། ཨ་ནི་འདི་ག་རེ་རེད། ཤིང་ཏོག་གི་སྡོང་པོ། སྡོང་པོ། ཤིང་ཏོག་གི་སྡོང་པོ་ལབ་ཀྱི་རེད། ཤིང་སྡོང་ལབ་ཀྱི་རེད་ར། ཀུ་ཤུ་གི་སྡོང་པོ་ར། ད་འདི་ཀུ་ཤུ་དམར་པོ་བྱེད་ར། ཤིང་ཏོག་དམར་པོ་བྱེད་ར། ཨོ་ཀེ། ཀུ་ཤུ་ལ་ནི་གསུམ་པ་དེ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཀེ། ད་བཞི་པ་དེ་ག་རེ་རེད་ལབ་ན་ཁང་བུ་བྱེད་ར། ཁྱེད་ཀུན་དགའ་བསྟན་རྣམ་རྒྱལ་ལ་བྲིས་ཀྱི་ཡོད། ཡོད། ཨོ་ཀེ། བཞི་པ་དེ་ཁང་བུ་བྱེད་ར། འདི་ག་རེ་བྱ། ཐིག་ཨོ་ཀེ། ཐིག་ག་རེ་ཐིག་རེད། Peach tree. ཨོ་ཀེ། Peach tree. ཁང་བོད་སྐད་བྱས་ན། ཁམ་ཇ། ཁམ་བུ། ཁམ་ཇ་ར། ཁང་བུའི་ཇ་དེ་ལ་ག་ལབ་ཀྱི་རེད། ཁམ་ཇ་ལབ་ཀྱི་རེད་ར། དངོས་གནས་བཤད་ན་ཕར་མང་པོ་ལབ་ན་ག་ལབ་ཀྱི་རེད། ཁང་བུའི་ཇ་ལབ་ཀྱི་རེད། ད་དེ་ཕར་ཚིག་ཉུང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 ་བཟོ་བཞག་ན་ག་ལབ་ཀྱི་རེད། ཁམ་ཇ་ར། ཨོ་ཀེ། ཡ་ཡ། འདི་ཁང་བུ་བྱེད། བསྟན་འཛིན་ལེགས་སྨོན་ལགས་འདི་ཀློག་དང་ལོ། ཁ། ཕ། ཁབ། བ་ཞབས་ཀྱུ་བུ། ཁང་བུ། ཁ་མ། ཁང་བུ་ར། ཁང་བུ་ལ་འདི་རེད། རེད་མ་རེད། རེད། ཨོ་ཀེ། ཁང་བུ་བྱེད་ར། ད་འདི་ག་རེ་རེད། ཇུས། ག་རེ། ག་རེ་ཇུས། བོད་སྐད་རྒྱབ་ནས་ལབ་ན་ག་རེ། བོད་སྐད་ནང་ལོགས་ལ་ག་ལབ་ཀྱི་རེད་དེ་ལ། ཁུ་བ། ཨོ་ཀེ། ཁང་བུའི་ཁུ་བ་ར། ཁང་བུའི་ཁུ་བ། ཨོ་ཀེ། དེ་ལ་ར། ད་བཞི་པ་དེ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཨོ་ཀེ། ཡ་ཡ། ད་ལྔ་པ་རེད། ད་ལྔ་པ་དེ་ག་རེ་རེད་ལབ་ན་དམར་ལམ་བྱེད་ར། དམར་ལམ་ལབ་ན་བོད་སྐད་ར། ད་ཁྱེད་རང་ཚོ་ཡང་ཅི་བྱས་ན་དཀའ་ལས་ཁག་པོ་ཅིག་རེད། ཤེས་ཀྱི་འདུག་ཡ། དམར་ལམ་ལབ་ན་ཤིང་ཏོག་ག་འདྲ་འདྲ་བོ་ཡིན་ནའི་དྲན་གྱི་འདུག་ཧ་གོ་ཡས། ཧ་གོ་གི་མེད་ན་དེ་རིང་གསར་པ་ཤེས་རེད་རོ། ཨོ་ཀེ། དེ་ལ་དམར་ལམ་ལབ་ཀྱི་འདུག་ར་བོད་སྐད་ལ། བསྟན་འཛིན་ལེགས་སྨོན་ལགས་འདི་ག་ལ་ཤ། ཐ་བ་མ་ར་དམར། ལ་ཞབས་ཀྱུ་ལུ་མ་ལུམ། དམར་ལུམ། ཨོ་ཀེ། དམར་ལམ་ལ་འདི་ཤིང་ཏོག་འདི་གི་མིང་རེད་ལོ། ཨ་ནི་འདི་ག་རེ། དམར་ལམ་གྱི་ཁུ་བ་བྱེད་ར། འདི་ག་རེ། ཤིང་ཏོག་དམར་ལམ་གྱི་སྡོང་པོ་རེད་བ། ཤིང་ཏོག་དམར་ལམ་གྱི་སྡོང་པོ་ཞིག་རེད་བ། རེད་མ་རེད། རེད། ཨོ་ཀེ། ཡ། ཤིང་ཏོག་དམར་ལམ་བྲིས་ཚར་ཡིན་པ། ད་དམར་ལམ་ལ་ནི་དེ་རིང་ཧ་གོ་སོང་། ཧ་གོ་སོང་། ཨོ་ཀེ། ཨོ་ཀེ། ཡ་ཡ་ཡ། ད་དྲུག་པ་འདི་ག་རེ་རེད་ལབ་ན་མཐིང་ལམ། མཐིང་ལབ་ན་ཧ་གོ་ཡོད། མ་འོ་མཐའ་གི་མཐིང་ང་མཐིང་། ཨོ་ཧ་གོ་ཡོད། Blueberry. མཐིང་ལབ་ན་ག་ལ་རེད། ཁྱོད་རང་ནང་ལ། མཐིང་ལབ་ན་ང་ཚོ་སྔོན་པོ་ལ་གོ་གི་རེད་ར། མཐིང་ལབ་ན་སྔོན་པོ་ལ་གོ་གི་རེད། ཧ་གོ་སོང་ར། ད་མཐིང་ལམ་ལབ་ན་ཤིང་ཏོག་མཐིང་ལམ་ལབ་ན་ག་རེ་རེད་ལབ་ན། འདི་ཤིང་ཏོག་འདི་མིང་རེད་ར། ད་གི་ཤིང་ཏོག་འདི་དང་འདི་གཉིས་འདྲ་བོ་འདྲ་བོ་ཡོད་རེད་ན། འདི་ག་རེ་རེད་ཤག་པགས་པ་སྔོན་པོ་རེད་དོ། ཨོ་ཁེ། འདི་བྱས་ནས་ག་ལབ་རེད། ཁོ་ལ་མཐིལ་ལམ་བྱེད་ར། ཤིང་ཏོག་མཐིལ་ལམ་བྱེད་ར། ད་འདི་ཁོ་རང་གི་བྱ་བཟོ་ཡོད་ར། རེད་མ་རེད། མཐིལ་ལམ་གྱི་བྱ། ཨོ་ཁེ་ནི། ད་བདུན་པ་འདི་ཐང་བྲིས་བྱེད་ར། ཐང་བྲིས། ཐང་བྲིས་ལབ་ན་ཧ་གོ་ཡོད། འདི་ཐུབ་ཐུབ་ལ། འདི་ཐུབ་ཐུབ་ལ་འདི་ཀློག་ད། འདི་ཐུབ་ཐུབ་ལ་འདི་ཀློག་ད། ལ། འདི་ཀློག་ད། ལ། ང་ཀློག་གི་ཡིན། ཀློག་ཐུབ་ས་རེད། ལ། ང་ཀློག་གི་ཡིན། ཐ་ང་ཐ། ཨོ་ཁེ་ཡ། འོ་བ་ཡ་བཏགས་བྲ་ས་བྲིས། ཐང་བྲིས། འོ་བ་ར་བཏགས་བྲ་ས་བྲིས་ར། ཐང་བྲིས། ཐང་བྲིས་ལབ་ན་ཤིང་ཏོག་ག་འདྲ་ཡིན་ཧ་གོ་ཡོད། བསྟན་འཛིན་རབ་རྒྱས་ཧ་གོ་ཡོད། ང་སེར་པོ་དེ་རེད། སེར་པོ་དེ་ཡོད་རེད། སེར་པོ་རེད། ག་འདྲ་དབྱིན་ཇི་ནང་ལབ་ན་ག་འདྲ་འདྲ་ཡོད་རེད། སེར་པོ། སེར་པོ། ཨོ་ཁེ། འཇམ་གཞི། འཇམ་གཞི་ཧ་གོ་ཡོད། ཧ་གོ་མེད། ཨ་ནི་བསྟན་འཛིན་བཟང་མོ་ཧ་གོ་ཡོད། ཐང་བྲིས་ལབ་ན་ཧ་གོ་ཡོད། ལ། ཨོ་ཁེ། ཐང་བྲིས་ལབ་ན་འདི་རེད་ར། ང་ཚོ་པ་ནེ་པལ་ར། རེད་མ་རེད། ཨ་འོ་སང་། བོད་སྐད་ནང་ལོགས་ལ་ཐང་བྲིས་ལབ་ན་ག་རེ་ལབ་ཀྱི་རེད་ལབ་ན་པ་ནེ་པལ་ཞིག་ར། རྒན་ལགས། ཨོ་ལ་ད། ང་ལ་ས་སེར་པོ་རེད་ལ་ས། དེ་གས་སེར་པོ་དེ་རེད་ལ་ས་ཡ། ཁ་དོག་དེ་ཧ་གོ་འདུག་ཡིན་ན་དངོས་གནས་ཤིང་ཏོག་ཁོ་རང་ཧ་གོ་མི་འདུག་ར། ཨོ། ཨོ་ཁེ། ཐང་བྲིས་ཀྱི་ཁུ་བ་བྱེད་ར། ཐང་བྲིས་བྱེད། འདི་དགའ་བོ་ཡོད། འདི་ཤིང་ཏོག་ཟ་མྱོང་ཡོད། ཟ་གི་ཡོད། ཞིམ་པོ་ཡོད་རེད། ཡོད་རེད། ཡོད་རེད། རོ་ག་འདྲ་ཡོད་རེད། ཟ་གི་མེད། རོ་མངར་མོ་རེད། སྐྱུར་མོ་རེད། སྐྱུར་མོ། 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 སྐྱུར་མོ་མངར་མོ་རོ་ཡོད་ར། ཨོ་ཁེ། ཡ་ཡ། ད་འདི་ཁོ་རང་ཨ་ནི་ཐང་བྲིས་ཀྱི་སྡོང་པོ་རོ། ཁོ་རང་ཤིང་ཐང་བྲིས་སྐྱེ་ས་དེ་རོ། རེད་མ་རེད། ཨོ་ཁེ། བདུན་པ་ཐང་བྲིས་དེ་བྱས་བྲིས་ཚར་ཡིན་པ། ད་བརྒྱད་པ་དེ་ལ་ཆུ་ག་གོན། ཆུ་ག་གོན་ལབ་ན་ཧ་གོ་ཡོད། ཧ་གོ་ཡོད། Watermelon. ཧ་གོ་ཡོད། Watermelon. Watermelon. ཧ་གོ་ཤ་གོ། ཆུ་ག་གོན་ཧ་གོ་དང་ཁྱོད་ཆུ་ག་གོན་ཞིག་གཏོང་ཡིན་ས་རེད། ཆུ་ག་གོན་ཚང་མས་ཧ་གོ་ཤི་ཡ། Watermelon རེད། ཨོ་ཁེ། ཆུ་ག་གོན་ལབ་ན་ཝ་ཊར་མེ་ལོན་ར། ཝ་ཊར་མེ་ལོན་ཆུ་ག་གོན་བྱེད། ཆུ་ག་གོན་ངེད་ཀྱི་ཆུ་ག་གོན་དེ་ཤིང་ཏོག་ཆུ་ག་གོན་བྱེད་ར། དེ་ཆུ་ག་གོན་གྱི་སྡོང་པོ་བྱེད་ར། སྡོང་པོ་འདི་འདྲ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ཤིང་སྡོང་འདི་འདྲ་ཡོད་རེད། ཡོད་མ་རེད། ཡོད་མ་རེད། དེ་ངས་གུ་གལ་ནང་ནས་ལེན་ཡིན་པ། དེ་ཁ་ད་གི་འཛིན་གྲྭ་གཉིས་པ་ཆ་ནང་ལ་ཁ་ཤས་དེ་འདྲ་ཡོད་མ་རེད་ལ། ཤིང་སྡོང་སྒང་ལ་རེད། ས་སྒང་ལ་མ་རེད། ཤིང་སྡོང་སྒང་ལ། ཤིང་སྡོང་སྒང་ལ་ཡོད་མ་རེད་ལབ་དེ། ཡོད་རེད་ཡོད་མ་རེད། ཡོད་རེད། ཁྱོད་མཐོང་མྱོང་ཡོད་ཨ། མཐོང་མྱོང་ཡོད། ཨོ་ཁེ། མཐོང་མྱོང་ཡོད་ན་ད་ལྟ་རེད། ཤིང་སྡོང་སྒང་སྐྱེས་འདུག་ཨ། རྒན་ལགས། ང་རང་ཨ་ལ་ལ་ད། ང་རང་ཅི་ཡོད། ད་ང་ལོ་ད་ཀ་ང་ཚོ་དེ་སོ་བྱེད་ཀྱི་ཡོད་རེད། དེ་ཤིང་སྡོང་སྒང་ལ་ཡོད་རེད། ང་ཚོ་ཤིང་འབྲས་ལ་ཞིག་བཟོ་གི་ཡོད་དེ་སོ་ད་ཡིན། ཨོ་ཁེ་ཡ། དེ་ཁ་ཤས་ཡང་ས་སྒང་གཅིག་ལབ་དེ་ར། ཤིང་སྡོང་སྒང་ལ་མེད་པ་ཅིག་ས་སྒང་ལ་གཅིག་ལབ་དེ་རེད། ཨ་ནི་ཆུང་ཆུང་ཨ་ནི་ཆུང་ངུ་ཆུང་ངུ་ཆགས། རེད་རེད་རེད། ཡ་ད་འདི་ཆུ་ག་གོན་བྱེད་ར། ཆུ་ག་གོན་ལབ་ན་ཁྱེད་རང་ཚོ་ཚང་མ་ཧ་གོ་འདུག་ར། ཀེ། ཤིང་ཏོག་འཇིག་གི། ཁྱེད་རང་ཚོ་མིང་བྲིས་ཡོད་ད། ད་ཁྱེད་ཚོ་ད་གིན་བྲིས་ཚར་འཇོག་ཡིན་ན་ད་ག་རང་བྲིས། མེད་འཇོག་ཡིན་ན་ད་ལྟ་བྲིས་ལོ། ད་འདི་ཡང་ད་ལྟ་ག་རེ་ཡོད། ད་གིན་ང་ཚོ་བོད་ཡིག་དེ་མ་གཏོགས་ཨ་ནི་ངེད་ཀྱིས་དབྱིན་ཇི་དེ་བྲིས་མི་འདུག་རོ། ག་རེ་བྱས་ལབ་ན་དང་པོ་ང་ཚོ་ཡང་བོད་ཡིག་དེ་གཅིག་པོ་ལབ་པ་ཡིན་ན་ཁྱེད་རང་ཚོ་བོད་ཡིག་བྲིས་ཡ་དང་དེ་གཅིག་པོ་ལ་བསམ་བློ་བཏང་ནས་ཡང་བོད་ཡིག་དེ་པར་དང་མཉམ་ནས་སྦྱར་ན་ཡང་ཁྱེད་རང་ཚོ་དེ་བློ་ལ་ངེས་བདེ་པོ་ཡོད་ར། དེ་བྱས་ནས་རེད་ར། ད་ན་རྗེས་ནས་ཁྱེད་རང་ཚོ་ཡང་བོད་ཡིག་དང་དབྱིན་ཇི་གཉིས་ཀ་ཡིན་ན་ཨ་ལས་ལས་ལྟ་ས་འདྲ་བོ་བྱེད་ཡོད་ར། འོ་དེ་བྱས་ནས་ངས་མཐའ་མ་དེ་ལ་བོད་ཡིག་དང་དབྱིན་ཇི་གཉིས་ཀ་མཉམ་དུ་བྲིས་བཞག་ཡོད་ར། ཨོ་ཀེ། བོད་ཡིག་ནང་ན་ལི་མོན་བྱེད་ར། ད་འདི་དབྱིན་ཇི་ནང་ལ་ག་བྲིས་རེད་ལབ་ན་ལི་མོན་བྱེད་ར། ཨའོ་ས་ར། ད་ཁྱེད་རང་ཚོ་ད་གིན་བོད་ཡིག་བྲིས་ཚར་པ་ཡིན་ན་དབྱིན་ཇི་བྲིས་ན་འགྲིག་རེད་ར། ཨོ་ཀེ། བོད་ཡིག་འདི་བྲིས་ཚར་རེད་དྲན་རེད། ཨ་ནི་སེའུ་བྱེད་ར། སེའུ་ལབ་ཡ་འདི་དབྱིན་ཇི་ནང་ལོགས་ལ་ག་རེ་ལབ་ཀྱི་རེད་ལབ་ན་ཆེ་རི། རེད་མ་རེད། ག་རེ། ཆེ་རི་ལབ་ཀྱི་རེད། ཆེ་རི་ལབ་ཡ་འདི་ཟ་མྱོང་ཡོད། ཅེ་རི། ཅེ་རི་ཟ་མྱོང་ཡོད། ཟ་མྱོང་ཡོད། ཞིམ་པོ་ཡོད་རེད་མ་རེད། མངར་མོ་ཡོད་རེད། སྐྱུར་མོ་ཡོད་རེད། སྐྱུར་མོ་མང་པོ་རེད་འདུག་ཨོ་ཀེ། མངར་མོ། ཡ་ད། བསྟན་འཛིན་རབ་རྒྱས་ཀྱིས་སྐྱུར་མོ་རེད་ད་ལབ། ཨ་ནི་འཛམ་ཆེན་མངར་མོ་རེད་ད་ལབ། ད་ཁྱེད་གཉིས་སུ་བདེན་པ་རེད། མངར་མོ་རེད། ཨོ་ཀེ། ཡ་ཡ་ཡ། མངར་མོ་བྱེད་ར། ཀུ་ཤུ་བྱེད། ད་ཀུ་ཤུ་དེ་ཕལ་ཆེར་ཚང་མ་ཟ་ཡོད་ར། ང་ཚོ་ཚང་མས་ཨེ་པལ། ཨོ་ཀེ། བཞི་པ་དེ་ག་རེ་ལབ་ན་ཁམ་བུ། ར། ཁམ་བུ། པིཆ། ཁམ་བུ་ལབ་ན་ག་ལབ་རེད། པིཆ་ར། ཨོ་ཀེ་ཨོ་ཀེ། ད་ལྔ་པ་དེ་ག་རེ་ལབ་ན་དམར་ལམ། ད་གིན་དམར་ལམ་ལབ་ཡ་འདི་དབྱིན་ཇི་ནང་ལ་ག་རེ་ལབ་ཀྱི་རེད་ལབ་ན། རེ་སི་བེ་རི། རེཌ་བེ་རི། རེད་མ་རེད། རེ་སི་བེ་རི། ཨོ་ཀེ། རེཌ་བེ་རི། ནི་དྲུག་པ་དེ་ལ་ཐེ་ལམ་རེད་བ། བུ་ལུ་བེ་རི། བདུན་པ་དེ་ལ་ཐང་འབྲས་རེད་བ། ཐང་འབྲས་ལ་ག་ལ་ཡིན་ད་གིན་ང་ཚོ། པའི་ནེ་པལ་རེད་བ། ཁྱོད་ཚང་མ་འདི་བྲིས་ཚར་ཡིན་པ། བྲིས་ཚར་ཡིན་པ། བྲིས་ཚར་ཡིན། ཅི་ག་གི་ནི། རྒན་ལགས། ལོ་ལ་ད། ལྔ་པ་དེ་རེཌ་བེ་རི། རེ་སི་བེ་རི་རེད། དེ། རེད། ལྔ་པ་དེ་རེཌ་བེ་རི་ར། དེ་བྲིས། དེ་བྲིས་མི་འདུག་བྲིས་ད། བྲིས་མི་འདུག་ག་རེ་བྲིས་མི་འདུག་རེ་སི་བེ་རི། རའིཊ་ལབ་ན་RE ཨ་ནི་ག་རེ་ཡོད་རེད། RA། RA རེད། ཡ། ཨོ་ཀེ། ཡ་ཡ། RA རེད་ལ་ཡིན་པས། ཨོ་ཀེ། དེ་རེད། འདི་ཅོ་SP། ལ། SP། SP། དེ་རེད། འདི་ཅོ་D ཅེ་ཡོད་མ་རེད། D དེ་ཡོད་མ་ར། ཡོད་མ་རེད། དེ་རེད། ད་འགྲིག་སེ། ཡིན་ན་སེ་འདུག་ག་མཐོང་དེ། རེད་དེ་རེད། ད་རང་ར། རེད། ཨོ་ཀེ། ཡ་ཡ། ཐུགས་རྗེ་གནང་། ཨོ་ཀེ། ད་ང་ཚོ་འདི་ཤིང་ཏོག་མིང་ག་ཚོད་བྲིས་ཡོད་རེད་ལབ་ན། ང་ཚོ་ཤིང་ཏོག་བརྒྱད་ཀྱི་མིང་ཁྱེད་རང་ཚོ་བྲིས་ཡོད་རེད་ད་རོ། འདི་ཚང་མ་བྲིས་ཚར་ར་རེད་མ་རེད། རེད། ཨོ་ཀེ། ཡ་ཡ། ད་ངས་ཁྱེད་རང་ཚོ་ལ་དེ་རིང་ག་རེ་ཡོད་རེད་ལབ་ན། ངས་ཁྱེད་རང་ཚོ་ལ་དེ་ཝ་ཊི་སེབ་ཚོགས་པ་ནང་ཡིན་ན་རེད། ཊིམས་ནང་ལོགས་ཡིན་ན་རེད། ངས་ཁྱེད་རང་ཚོ་མང་པོ་ལབ་ཚར་ད་རོ། ཅི་ཞེ་ན་ཁྱེད་རང་ཚོ་ཅི་ཞེ་ན་ཨ་མཆོག་ཡང་ཚ་ཡ་གི་ར། ཨ་ནི་ངེད་ཀྱི་དུག་ལོག་ལབ་ཡ་ཅིག་དང་གདམ་དེ་ལབ་ཡ་ཅིག་གཉིས་ལབ་ཡོད་ར། ང་ཚོ་འདི་རེད་ད། ཤིང་ཏོག་གི་མིང་ངོ་སྤྲོད་དེ་ཨ་ནི་ང་ཚོ་དེ་རིང་མཚམས་ད་ག་བྱེད་རོ། ཨ་ནི་ཁྱེད་རང་ཚོ་བསྡུས་ལོག་ལབ་དུས་ག་རེ་ཅིག་ལ་ལབ་ཀྱི་ཡོད་མེད། བདམས་ཏེ་ལབ་ན་ག་རེ་ཅིག་ལ་ལབ་ཀྱི་ཡོད་མེད་ཧ་གོ་ཡོད། ལ། ཧ་གོ་ཡོད། ཧ་གོ་གི་ཡོད་དང་མེད། མེད། ཧ་གོ་གི་མེད་ལབ་ཡིན་པས། ཙམ་ཅིག་ཧ་གོ་གི་མེད། བསྡུས་ལོག་ལབ་ན། ད་ང་ཚོ་འདིར་ད། ཧ་གོ་གི་ཡོད། བསྡུས་ལོག་ཧ་གོ་གི་ཡོད། བསྡུས་ལོག་ལབ་ན་ཧ་གོ་ཡོད་ཨ་ཏི་རབ་རྒྱས། དེ་ར་ང་ད་ལྟ་གང་ཡང་དེ། ང་ད་ལྟ་གང་ཡང་དེ་ར། གང་ཡང་དེ་བསྡུས་ལོག་ལབ་ན་ག་ཡེ་རེད། ཨ་ཡོ། འཛམ་གླིང་མུན་པ་སེལ་གྱི་རེད། ཨོ་ཀེ། ཙམ་ཅིག་བསྡུས་ལོག་ལོག་ལབ་ན་ཀ་ལ་ཏ་ལ་ན་རོ་ལོག་ག་ལོག་ལོག་ལབ་ན་ང་ཚོ་ཡི་གེ་ཀློག་པ་དེ་རེད་བ། རེད་མ་རེད། རེད་བ། ཏི་རབ་རྒྱས། ཨོ་ཀེ། བསྡུས་ལོག་ལབ་དེ་བསྡུས་ལོག་དེ་མ་རེད་ལོ། གོ་ཡན་དེ། ཨའུ་སི་ར། དེབ་ཀློག་ཡ་རེད། དེབ་ཀློག་ཡ། ཀ་ལ་ཏ་ལ་ན་རོ་ལོ་ག་ཀློག་ལབ་དེབ་ཀློག་ལབ་དེ་ར། ཡིན་ན་བསྡུས། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་བསྡུས་ལབ་འདུག་ཨ། བསྡུས་ལབ་ན་ང་ཚོ་འདི་མཉམ་དུ་བཟོ་ཡ་དེ་རེད། གཅིག་གཅིག་གཅིག་མ་ཡིན་པ་ཅིག་མཉམ་དུ་བཟོ་ཡ་དེ་རེད་བ། བསྡུས་པ། ད་བསྡུས་ནས་ཀློག་ལབ་དེ་ག་ལབ་དགོས་རེད་ཟེར་ན། དཔེར་ན་ང་ཚོ་ཉི་མའི་འོད་ཟེར་གྱིས་རེད་བ། ཨོ་འདི་ལ་བསྡུས་ནས་ཀློག་ལབ་དགོས་རེད། སྤྱིར་བཏང་ང་ཚོ་འདི་ལ་ཡི་གེ་ག་རེ་ཡོད་རེད། འདི་གཅིག་པུ་འདི་ལ་ཡི་གེ་ག་ཚོད་ཡོད་རེད། གཉིས། དེ་ལ་ཡི་གེ་ག་ཚོད་འདུག་གཉིས། གཉིས་ག་རེ་རེད། ཉ་དང་གི་གུ། ཨོ་ཀེ། ཉ་དེ་ས་ཕྱི་བྱས། གི་གུ་དེ་དབྱངས་རེད་བ། ཨོ་འདི་ཡག་པོ་གོ་ཤི། དེ་བྱས་ཙང་འདི་ཡི་གེ་གཉིས། ད་ཉ་གི་གུ་ཉི་ལབ་ནས་འདོན་པ་ཡིན་ན་ག་རེ་ཆགས་ཀྱི་རེད། ཡི་གེ་གཅིག་གཅིག་ནས་ཀློག་སོང་ཨ། ཨོ་འདི་འདྲས་མ་ཡིན་པ་ཅིག་ད་ལྟ་ཡི་གེ་མཉམ་དུ་ཀློག་འགྲོ་གི་རེད། ཉི་མའི་འོད་ཟེར་གྱིས་ལབ་ནས་དེ་འདི་ཚང་མ་དེ་ལ་ག་ལབ་ཀྱི་རེད། བསྡུས་ཀློག་ལབ་ཀྱི་རེད། ཡང་མིན་ན་བསྡམས་ཏེ་ལབ་ཀྱི་རེད། བསྡམས། བའུ་ས་ད་བཏགས་སྡ་ན་རོ་སྡོ་མ་ས་བསྡམས་ལབ་དེ་ང་ཚོ་འདི་མཉམ་དུ་བཟོ་ཡ་དེ་ར་རེད་མ་རེད། ཨང་ཀི་གྲངས་ཀ་མང་པོ་ཅིག་ཡོད་པ་ན་མཉམ་དུ་བསྡམས་ནས་ག་ཚོད་རེད་ཤག་ལབ་ཀྱི་འདུག་འོ་འདི་བསྡམས་དེ་རེད། ཧ་གོ་སོང་ར། ཧ་གོ་སོང་། ཨོ་འདི་ཨའུ་ད་ནི་འདི་དེ་འདི་ལབ་ན། བསྡམས་ནས་མ་ག་ལེ་ག་ལེ་ག་ལེ་འགྲོ་ཡ་ཅིག་ར། ཉི་མའི་འོད་ཟེར་གྱིས་ག་ལེ་ག་ལེ་མ་འགྲོ་འགྲོ་ར། འོ་འདི་ལ་འདི་ལབ་ར། ཧ་གོ་སོང་ར། ཨོ་ཀེ། བསྡུས་ཀློག་ཡི་གེ་འདི་འདྲ་ཅིག་བསྟན་ནས་ཁྱེད་རང་ཚོ་བསྡུས་ཀློག་གྱིས་བསྡམས་ཏེ་གྱིས་ལབ་སོང་པ་ཡིན་ན་ག་འདྲ་བྱས་ནས་ཀློག་ཡ་རེད། ཀློག་དང་བསྟན་འཛིན་རབ་རྒྱས། ཉི་མའི་འོད་ཟེར་གྱིས་འཛམ་གླིང་མུན་པ་སེལ་གྱི་རེད། ཨོ་ཀེ། ད་ཁྱེད་རང་འདྲ་བོ་ཡིན་ན་འདི་ཡི་གེ་འདི་ནང་ལོགས་ནས་དོན་དག་ཧ་གོ་གི་འདུག་འདི་ཚང་མ་ཚིག་རེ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 ་བྱས་ནས་དོན་དག་ཧ་གོ་གི་འདུག་ལབ་ན་ཧ་གོ་གི་འདུག་ཉི་མ་ཅིག་ཡོད་རེད། ཨོ་ཀེ། ཉི་མ་ལབ་ན་ཧ་གོ་ར་སང་། ཨ་ནི། འོད་ཟེར་ཧ་གོ་མེད། འཛམ་གླིང་། འཛམ་གླིང་ང་ཚོ་ད་ག་ག་ཡོད་རེད་ན་ཧ་གོ་ཡོད། འཛམ་གླིང་ལབ་ན་ཧ་གོ་ཡོད། ཨོ་ཀེ། ཨ་ནི་མུན་པ་ལབ་ན། ང་ཚོ་མི། མུན་པ་ལབ་ན་ཧ་གོ་ཡོད། མུན་པ་ལབ་ན་ང་ཚོ་མཚན་ནག་ཁུང་ནག་ཁུང་ཆགས་འདུག་འོ་དེ་ལ་ག་ལབ་ཀྱི་རེད། མུན་པ་ལབ་ཀྱི་རེད། ཨོ། ཨོ་ཀེ། རེད་མ་རེད། རེད། སེལ་གྱི་རེད་ལབ་ན་ཧ་གོ་ཡོད། ལ། ཧ་གོ་མེད། ཨོ་ཀེ། ག་ལབ་ན་ཉི་མའི་འོད་ཟེར་ལབ་ན་ཉི་མ་ཁོ་རང་ལ་ང་ཚོ་ཉི་མ་ཁོ་རང་ང་ཚོ་ཐག་རིང་པོ་ཞིག་རེད་ན་ང་ཚོ་འཛམ་གླིང་སྒང་ལ་ག་རེ་བྱེད་ཀྱི་རེད། ཉི་མའི་འོད་ཟེར་སླེབས་ཀྱི་རེད། རེད་མ་རེད། རེད། ཨོ་ཀེ། འདི་ཉི་མའི་འོད་ཟེར་འདི་ག་རེ་བྱེད་ཀྱི་རེད། ང་ཚོ་འཛམ་གླིང་ནང་ལོགས་ལ་ཡོད་རྒྱུ་མུན་པ་ནག་པོ་དེ་ཚོ་ཕར་མེད་པ་བཟོ་གི་རེད་མ་རེད། མེད་པ་བཟོ་གི་ར་རེད་མ་རེད། རེད། ཨོ་དེ་ལ་སེལ་ལབ་ཀྱི་རེད། སེལ་ལབ་ན་མེད་པ་བཟོ་ཡ་རེད། ཧ་གོ་སོང་ར། ཨོ་ཀེ། ཡ་ཡ། ད་ཁྱེད་རང་ཚོ་ཚང་མས་ཀྱིས་འདི་འདྲས་བྱས་ནས་ཡི་གེ་ཚིག་གཅིག་གཅིག་དོན་དག་ཨ་ནི་ཀློག་ཐུབ་ན་ཡག་པོ་ཡོད་ར། ཁྱེད་རང་ཚོ་འདི་རེད་ད། དབྱངས་དང་གསལ་བྱེད། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ལབ་ཡ་དང་དེ་ནས་མགོ་ཅན་འདོགས་ཅན་ལབ་ཡ་དེ་ཚོ་ཚང་མ་ཁྱོད་ཚོ་སྦྱངས་ཚར་རེད། སྦྱངས་ཚར་རེད་མ་རེད། སྦྱངས་ཚར་རེད་མ་རེད་ཁྱེད་ཚོ། མགོ་ཅན། མགོ་ཅན་འདོགས་ཅན་དེ་ཚོ་ཅི་སྦྱངས་ཚར་རེད་མ་རེད། སྦྱངས་ཚར་མ་རེད། ཚར་ཡོད་མ་རེད། ཙམ་གྱིས་ཚར་ཡོད་མ་རེད། བཀྲ་ཤིས་རུས་ཚར་མེད་སོང་། ཨོ་གི་ཚར་ཡོད་རེད། ཨོ། ཚར་ཡོད་རེད། ཁྱེད་ཚོ་ང་ཚོ་བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ལ་ཡ་དང་དེ་ནས་མགོ་ཅན་འདོགས་ཅན་དེ་ཚང་མ་ཧ་གོ་ཡོད། ཨོ། ཉི་མ་བདུན་ལ་ནུབ་བྱང་། དེ་ནས་ཕྱོགས་བཞི་རེད་བ་ནི། ཨོ། ཨོ་ཀེ། དབྱངས་དང་གསལ་བྱེད་སྔོན་འཇུག་རྗེས་འཇུག་དེ་ཚོ་སྦྱངས་ཚར་རེད་ཁྱེད་ཚོ། སྦྱངས་མེད་པ་ཡིན་ན་ངས་སང་ཉིན་གནངས་ཉིན་བསྟན་དགོས་ར། ཨོ་ཀེ། ཡ་ཡ། ཨ་ན་རོ་ཨོ་གི་གུ་གི་གུ་ཞབས་ཀྱུ། ཨོ་ཀེ། ད་འདི་རེད་ད། ད་ད་གིན་ང་ཚོ་བསྡུས་ཀློག་དང་བདམས་ཏེ་ལས་དེ་འགྲོ་ཚར་ར། ད་ད་ལྟ་འདི་ཡིན་ད། བསྟན་འཛིན་བཟང་མོ་ལགས་སྦྱོར་ཀློག་དང་འབྲི་འདེད་རོ་ཧ་གོ་ཡོད། ཨོ། སྦྱོར་ཀློག་བྱེད་ལབ་ན་ག་འདྲ་བྱེད་ལ་ལབ་དགོས་རེད། འདི་ཡི་གེ་དེ་སྦྱོར་ཀློག་བྱེད་ནས་འདོན་ལབ་ན་ག་འདྲ་སྟེར་ཡ་རེད། ས་ལ་བཏགས་སླ། བ་འོ་ཧ་གི་གུ་ཧི། ད་འོ་བ་ཡ་བཏགས་དྷྱ་གི་གུ་དྷྱི། ད་འོ་ཝ་ཡ་བཏགས་ཝྱ་གི་གུ་ཝྱི། བ་ས་བྷི། ཨོ་ཀེ་ཨོ་ཀེ། ན་གི་གུ་ནི། ས་ལ་བཏགས་སླ་ཞབས་ཀྱུ་སླུ་བ་སླུ་མ་སླུམ། ས་ལ་བཏགས་སྡ་ལབ་དགོས་རེད། ས་ལ་བཏགས་སྡ་ཞབས་ཀྱུ་སྡ་མ་སྡམ། རྒན་ལགས་ང་ཧ་གོ་ཡོད་ག་འདྲ། ས། ཨོ་ཀེ། ལ་བཏགས་སླ་ཞབས་ཀྱུ་སླུ་མ་སླུམ། པ་ན་རོ་པོ་ཡ་གི་གུ་ཡི་ན་ཡིན་ལ་ཡིན་ལ། ཨོ་ཀེ། འདི་བྱས་ནས་ཀློག་ཡ་དེ་ལ་ག་ལབ་ཀྱི་རེད། སྦྱོར་ཀློག་ལབ་ཀྱི་རེད། ཡང་མིན་ན་འབྲི་འདེད་ཡང་ལབ་ཀྱི་རེད། ཧ་གོ་སོང་ར། རྒན་ལགས་ང་ཀློག་ཨོ་ཀེ། འབྲི་འདེད། ང་ཀློག་གི་ཡིན། ཨོ་ཀེ། སུ། ལ་ད། ས་ལ་བཏགས་སྡ། ཨོ། བ་ས། ས་ལ་བཏགས་སྡ་བ་ས། ཨོ་ཀེ། བ་ས། ང་ཚ་ང་རོ་ཚོ་འ་གི་གུ་འོ། ག་ན་རོ་གོ། ལ་མ་ལམ། བ་འོ་ས་ལ་སལ། ཨོ་ཀེ་ཨོ་ཀེ། ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དགོངས་དག་ལ་ང་ཏི་ཏི། ཨོ་ཀེ། ཁྱེད་རང་ཚོ་སྦྱོར་ཀློག་ལབ་ཡ་དང་བདམས་ཏེ་ལབ་ཡ་དང་སྦྱོར་ཀློག་ཨ་ནི་འབྲི་འདེད་ལབ་ཡ་དེ་ཚོ་ག་འདྲའི་འདྲ་བོ་ཡིན་དོན་དག་ཧ་གོ་སོང་། ད་ངེད་ཀྱིས་ཁྱེད་རང་ཚོ་འདི་རེད་ད། ཝ་ཙབ་ནང་ལོགས་ལ་ངེད་ཀྱིས་བསྡུས་ཀློག་དང་སྦྱོར་ཀློག་བདམས་ཏེ་བྱས་ནས་ཡི་གེ་ཀློག་ནས་བཏང་བཞག་ཡོད་ད། འདུག་ཨ་འདུག་མི་འདུག་ཁྱེད་རང་ཚོ་ཁ་ཤས་དེ་ཉན་དགོས་ས་རེད་དྲན་འདུག་ཁ་ཤས་ཀྱིས་ངས་ཡི་གེ་བཏང་རྒྱུ་དེ་ཕར་བྲིས་ཨ་ནི་སོ་སོ་ཀློག་དང་རེད་མ་རེད། ཨོ་ཀེ། ཡ་ཡ་ཡ། ད་འདི་རྗེས་ལ་ནི་འདི་བྱས་ན་བསྟན་འཛིན་མཐུ་སྟོབས་ལགས་ཡོད། བསྟན་འཛིན་མཐུ་སྟོབས་ལགས། བསྟན་འཛིན་མཐུ་སྟོབས་ལགས། ནང་ལུང་འགྲོ་ས། མགོ་ནས་བྱེད་དང་ཡང་རྒྱུ་གཅིག་དེ་བྱེད་ཨ་ནི་བྱེད། གཅིག་དེ་བྱེད། བསྟན་འཛིན་མཐུ་སྟོབས་ལགས། ཚེ་སྒྲོལ་མ་ལགས། ལགས། ཚེ་སྒྲོལ་མ་ལགས་འདི་ཀློག་དང་། ས་ལ་བཏགས་སྡ། བ་ས་བས། ང་ཚ་ན་རོ་ཚོ་འ་གི་གུ། ཚ་ན་རོ་ཚོ་བ་གི་གུ་བི། ཡ་ཚོ་བི། ཡ་ཚོ་བི། ག་ར་བཏགས་གྲ་ན་རོ་གྲོ། ལ་མ་ལམ། ག་ས་ལ་སལ། ཨོ་ཀེ། འདི་ལ་ག་འདི་འདྲ་བྱས་ནས་ཡི་གེ་ཀློག་ཡ་དེ་ལ་ག་ལབ་ཀྱི་རེད། འབྲི་འདེད། འབྲི་འདེད། ཨོ་ཀེ་རོ། ད་བདམས་ཏེ་ལབ་ན། བདམས་ཏེ་ལབ་ན་མཉམ་དུ་ཀློག་ཡ་རེད། ཨོ་ཀེ། ཟླ་བས་ང་ཚོའི་འགྲོ་ལམ་སེལ། རོ། རེད། ཨོ་ཀེ། ཟླ་བས་ང་ཚོའི་འགྲོ་ལམ་སེལ་ལབ་ན་དོན་དག་ཧ་གོ་གི་འདུག་ལ། དོན་དག་ཧ་གོ་གི་འདུག་ཀོན་ཊོལ་བྱུང་ས་ནས་སླེབས་ཀྱི་རེད། ཧ་གོ་མ། ཧ་གོ་མ་སོང་། གཞན་པ་དོན་དག་ཧ་གོ་གི་ཡོད། ཟླ་བས་ང་ཚོའི་འགྲོ་ལམ་སེལ་ལབ་སྤྲད་ཀྱི་རེད། ཧ་གོ་གི་འདུག་ ལ་བདེ་བའི་ངང་ཚུལ་འགྲོ་ལམ་སེལ། དོན་དག་ཧ་གོ་མཁན་ཡོད། ཙམ་གྱིས་ཧ་གོ་འདུག་ལ། ཙམ་གྱིས་ཧ་གོ་ཡོད། དེ་འདྲ་བསྟན་འཛིན་རབ་རྒྱས་ཧ་གོ་མེད། ཧ་གོ་མེད། བཀྲ་ཤིས་རུ་ཧ་གོ་མེད། འགྲོ་ལམ་སེ་ཧ་གོ་མ་སོང་། འགྲོ་ལམ་ལ་ན་ཧ་གོ་མ་སོང་། རྒན་ལགས། ཧ་གོ་མ་སོང་། ཨོ་ཁེ། བདེ་བའི་ང་བདེ་བའི་ལ་ན་ཧ་གོ་ར་བདེ་བའི་རོ། ཟླ་བ་ཆེ། དེ་ས་ཞིག་འདུག་འོ་དེ་ས་དེ་ག་རེ་བྱས་ནས་རྒྱག་དགོས་ཡོད་མེད་ཧ་གོ་ཡོད། དེ་ཚོ་ངས་ལྗིད་ལབ་དགོས་ར། དེ་ཚོ་བེད་སྤྱོད་དཔེ་ཆེན་པོ་ཡོད་རེད། སྤྱིར་བཏང་ཕ་ད་ན་ཟླ་བ་ལབ་ན་ཟླ་བ་ལབ་ན་ང་ཚོ་ཨ་ནི་མཚན་མོ་ནམ་མཁའ་ལ་ཤར་བསྡད་དེ་མིང་ཅིག་ཆགས་དགོས་ར། ཁོ་རང་ལ་བ་ས་བི་སྦྱར་ན་བྱེད་སྒྲ་ཆགས་དགོས་རེད། ད་ཁོ་ལ་བྱ་བ་ཅིག་བྱེད་དགོས་རེད་ཟླ་བའི་དེ་རོ། དེ་ག་རེ་བྱེད་དགོས་ལབ་ན་ང་ཚོའི་འགྲོ་ལམ། ང་ཚོའི་འགྲོ་ལམ་ལབ་ན་ང་ཚོ་འགྲོ་སའི་ལམ་ཁ་ཅིག་ཡོད་ར། ཧ་གོ་ཡོད་ཨ། ཨོ་ཁེ། ང་ཚོ་མཚན་ནག་ཁུང་ནག་ཁུང་གཅིག་ནང་ང་ཚོ་འགྲོ་བ་ཡིན་ན་ག་རེ་བྱེད་ཀྱི་རེད། མཐོང་གི་རེད་མཐོང་གི་མ་རེད། ང་མཚན་ནག་ཁུང་ནག་ཁུང་ནང་ལོགས་ནས་ང་ཚོ་འགྲོ་བ་ཡིན་ན་ང་ཚོ་མིག་གི་ལམ་ཁ་ལ་རྡོ་ཡོད་དང་ཤིང་སྡོང་ཡོད་དང་འདི་འདྲ་ཡོད་མེད་མཐོང་གི་རེད། མཐོང་གི་མ་རེད། མཐོང་གི་མ་རེད་བ། ཡིན་ན་ཡང་ཟླ་བའི་འོད་ཤར་ན་ཟླ་བ་ཤར་ན་ག་རེ་བྱེད་ཀྱི་རེད། ཨ་ནི་ཨོ་ཁེ། ཟླ་བའི་འོད་ཤར་ན་ང་ཚོ་ལམ་ཁ་མཐོང་ཐུབ་ཡ་ཆགས་ཀྱི་རེད་བ། ཨོ། ལམ་ཁ་དེ་གསལ་པོ་མཐོང་ཐུབ་ཡ་ཆགས་ཀྱི་རེད་བ། བྱས་ཙང་ང་ཚོའི་འགྲོ་ལམ་སེལ་ལབ་ཀྱི་རེད། ཧ་གོ་སོང་ར། ཟླ་བའི་ང་ཚོའི་འགྲོ་ལམ་སེལ། ཧ་གོ་སོང་ར། སེལ་ལབ་དེ་གའུ་སེལ་ལ་སེལ་སེར་པོ། ང་ཚོ་མིག་གིས་སེར་པོ་མཐོང་གི་འདུག་སེར་པོ་མཐོང་གི་མི་འདུག་ལབ་ཀྱི་འདུག་ཨ། རེད་བ། ཨོ་ཁེ། འདི་སེལ་དེ་རེད་ར། ཧ་གོ་སོང་ར། ཡ་ཡ། ཨ་ནི་དེ་ད་གཞན་པ་སུ་ལངས་སི་ཡ། བསྟན་འཛིན་བཟང་མོ་ལ་ཀློག་ཚར་སོང་། དེ་བསྟན་འཛིན་གསལ་སྒྲོན་ལ་ཀློག་ད། ཟླ་བའི་དབྱིབས་ནི་ཟླུམ་པོ་ཡིན་ལ། ཟ་ལ་ད་ད་ཞབས་ཀྱུ་ད་མ་ཟླུམ། ཧ་གོ་སོང་ར། ཟླུམ་པོ། ཟླུམ་པོ་ཡིན་ལ། ཨོ་ཁེ། དབྱིབས། ཁྱེད་རང་ཚོ་ཚང་མ་ཡག་པོ་བྱས་ནས་ཉན་ཡ། འདི་མང་པོ་གཅིག་རེད། ད་ག་དུས་ན་འདི་ནོར་འདུག་ལོ། ད་འུ་ཨ་ཡ་ད་ཡ་ག་གི་དབྱིབས་བ་ས་དབྱིབས། ཧ་གོ་སོང་ར། ཨོ་ཁེ། འདི་ད་ཚ་ཅོག་ལ་བ་ཡོད་ན་ག་ལབ་དགོས་ལབ་ན་ད་འུ་ཨ་ཡ་ད་ལབ་དགོས་རེད། ཧ་གོ་སོང་ར། ཨོ་ཁེ་ཨོ་ཁེ་ཨོ་ཁེ། ག་དུས་ཡིན་ན་ཡང་ད་འོག་ལ་བ་ཡོད་ན་ད་འུ་ཨ་ཡ་ད་ལབ་དགོས་རོ། ཨོ་ཁེ། ཡ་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 ཡ། ཨ་ནི་ཡག་པོ་ཆགས་སོང་ད། ད་ཁྱེད་རང་ཚོ་ང་ཚོ་དེ་རིང་གི་བསླབ་ཚན་དེ་འདྲ་འདྲ་བོ་བྱས་ནས་བཞག་གི་ཡིན་ར། ཨོ་ཁེ། ཡིན་ན་ཡང་ད་ལྟ་ང་ཚར་ཡོད་མ་རེད། ད་ང་དེ་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ཨ་ནི་དེ་བྱེད་ཀྱི་ཡིན་ད་ལོ། སྐད་ཆ་ཁ་ཤས་ཤིག་བཤད་ཡིན་ར། སྐད་ཆ།